སློབ་ཚན་15་པ། ཨེ་ཏི་སན། ཨེ་ཏི་སན་ནི་མཚན་སྙན་གྲགས་འཛམ་གླིང་ལ་ཁྱབ་པའི་གསར་གཏོད་པ་ཞིག་ཡིན། ཁོང་ནི་ཨ་མེ་རི་ཁའི་མི་ཡིན་ཞིང་། ཆུང་དུས་སུ་ཁྱིམ་ཚང་ཧ་ཅང་དབུལ་བས་སློབ་གྲྭར་ཟླ་བ་གསུམ་ཙམ་ལས་འགྲིམ་མ་མྱོང་། ལོ་11་ནས་བཟུང་སྟེ་ཚགས་པར་འཚོང་མཁན་བྱས། ཁོང་ཚན་རིག་ལ་ཧ་ཅང་དགའ་སྟབས། ཟ་མཁས་འཐུང་མཁས་བྱས་ནས་བསགས་པའི་སྒོར་མོས། ཚན་རིག་ཤེས་བྱའི་དཔེ་དེབ་དང་རྫས་འགྱུར་སྨན་རྫས་ཉོས་པ་དང་། ཁོང་གི་ཚོད་ལྟའི་ཡོ་བྱད་ནི་གད་སྙིགས་ནང་ནས་བཏུས་པའི་ཤེལ་དམ་དང་རྫ་མ་རྫས་ཡིན། ཨེ་ཏི་སན་ལོ་12་ལ་སོན་དུས་མེ་འཁོར་ནང་གི་ཚགས་པར་འཚོང་མཁན་བྱས། མེ་འཁོར་གྱི་འགན་འཛིན་པས་ཁོ་རང་མགྲོན་པོའི་དུ་བ་འཐེན་སའི་འཁོར་སྒམ་ཞིག་ཡོད་པ་དེའི་གྲུ་ཁ་ཞིག་ཏུ་སྡོད་དུ་བཅུག་ཁོང་གིས་རྫས་འགྱུར་གྱི་སྨན་རྫས་དང་ཤེལ་དམ། རྫ་མ་རྫས་སོགས་དེར་བཞག་སྟེ། ཚགས་པར་བཙོངས་ཚར་མ་ཐག་ཏུ་དེ་གར་སྤྲོ་སྣང་ཅན་གྱི་ཚོད་ལྟ་སྣ་ཚོགས་བྱེད་ཀྱིན་ཡོད། ཐེངས་ཤིག་ལ་མེ་འཁོར་འགྲོ་དུས་སུ་དྲག་ཏུ་མཆོངས་ནས་རྫས་འགྱུར་གྱི་སྨན་རྫས་ཤིག་ཤེལ་དམ་ལས་ཕྱིར་འཕོ་བས་མཁའ་དབུགས་དང་འཕྲད་མ་ཐག་ཏུ་མེར་འབར། མི་མང་པོ་ཡོང་ནས་ཁོང་ལ་མེ་གསོད་རོགས་བྱས། མེ་འཁོར་གྱི་འགན་འཛིན་པ་ཁོང་ཁྲོ་ལངས་ནས་ཨེ་ཏི་སན་གྱི་ཚོད་ལྟའི་ཡོ་བྱད་རྣམས་ཕྱིར་གཡུགས་པར་མ་ཟད། ཁོང་ལ་ཤུགས་ཆེན་པོས་འགྲམ་ལྕག་ཅིག་གཞུས་པས་རྣ་བ་ཡ་གཅིག་འོན་པར་གྱུར། ཡིན་ནའང་ཨེ་ཏི་སན་གྱིས་ཚན་རིག་ལ་བརྩོན་ཞིབ་བྱེད་པའི་སེམས་ཤུགས་མ་ཉམས་པར་སྔར་བཞིན་རྫས་འགྱུར་ཚོད་ལྟ་བྱས། ཐེངས་ཤིག་ལ་སྨན་རྫས་མེར་འབར་ནས་ཁོའི་ལྭ་བ་ཚིག་པ་དང་། ཡང་ཐེངས་ཤིག་ལ་སྨན་རྫས་ཀྱིས་ཁོའི་མིག་ཀྱང་ཞར་ལ་ཁ་བྱས་མོད། འོན་ཀྱང་ཁོང་དེ་དག་ལ་འཇིགས་སྣང་སྤུ་ཙམ་ཡང་མ་སྐྱེས་པར། བློ་བརྟན་འགྱུར་མེད་ཀྱིས་མུ་མཐུད་དུ་ཚོད་ལྟ་བྱས་པ་རེད། ཨེ་ཏི་སན་གྱིས་གློག་སྒྲོན་གསར་བཟོ་བྱེད་སྐབས། གློག་ཞུའི་ནང་གི་བཞུ་སྐུད་སྤུས་ཀ་བཟང་བ་ཞིག་འཚོལ་ཆེད་དུ། ཁོང་གིས་ཚོད་ལྟ་བགྲང་གིས་མི་ལང་བ་བྱས་པ་དང་། རྒྱུན་དུ་ཆུ་ཚོད་བཅུ་ཕྲག་ལ་བསྟུད་མར་ཚོད་ལྟ་བྱེད་ཅིང་། ཧ་ཅང་ཐང་ཆད་ན་ཡང་གནས་དེ་གར་ངལ་གསོ་ཕྲན་ཙམ་ལས་མི་བྱེད། ཁོང་གིས་འདི་ལྟར་དཀའ་སྤྱད་འབད་བརྩོན་གྱིས་ཚོད་ལྟ་བྱས་མཐར། བཞུ་སྐུད་འཚམ་པོ་ཞིག་བཟོ་ཐུབ་བྱུང་། དེའི་རྗེས་སུ་ཁོང་གིས་གློག་བརྙན་དང་སྐད་པར་འཕྲུལ་ཆས་སོགས་གསར་གཏོད་བྱས་ཤིང་། ཁོང་གིས་ཚེ་གང་བོར་དངོས་པོ་སྣ་ཁ་1000་ལྷག་གསར་བཟོ་བྱས་པ་རེད། སློབ་ཚན་15་པའི་ཐ་སྙད། གསར་གཏོད། གསར་གཏོད། འགྲིམ། འགྲིམ། རྫས། རྫས། འཕོ། འཕོ། གད་སྙིགས། གད་སྙིགས། རྫས་འགྱུར། རྫས་འགྱུར། གསར་བཟོ། གསར་བཟོ། ཉམས་པ། ཉམས་པ། མཆོངས། མཆོངས། སྤུས་ཀ། སྤུས་ཀ། ཐང་ཆད། ཐང་ཆད།